སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཀྲི་ལི་ཡའི་ཚན་རིག་པ་ཞིག་དང་ལྷན་བགྲོ་གླེང་ཐོག་དབུ་བཞུགས་མཛད་པ། ཁེ་ན་ཌའི་ཕྱི་སྲིད་ལས་ཁུངས་ཀྱི་དཔོན་རིགས་ཤིག་གིས་བོད་ནང་རྒྱ་ནག་གཞུང་གི་དྲག་རྩུབ་སྲིད་བྱུས་མུ་མཐུད་འཛིན་བཞིན་པར་ཐུགས་འཚབ་ཡོད་གསུངས་པ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཧིན་བོད་ས་མཚམས་བར་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་སྤེལ་བ། ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་མུ་མཐུད་ཛ་དྲག་རང་བཞིན་གྱི་ཐོག་གནས་མུས་འདིའི་སྐབས་གཞིས་བྱེས་གཉིས་སུ་གནས་པའི་བརྙན་འཕྲིན་གཟིགས་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་གསལ་བཞུགས་སུ་ཡོད་པ་དང་། མུ་མཐུད་སྔོན་འགོག་གི་བྱ་གཞག་ཁག་ལ་དམ་འཛིན་ཆེན་པོ་གནང་བཞིན་ཡོད་པའི་རེ་སྨོན་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2147བོད་ཟླ་10པའི་ཚེས་5དང་ཕྱི་ལོ་2020ཕྱི་ཟླ་11གི་ཚེས་19གཟའ་ཕུར་བུ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨོ་སི་ཀྲི་ལི་ཡའི་སིད་ནི་གཙུག་ལག་སློབ་ཆེན་གྱི་ཀླད་ཁམས་དང་སེམས་ཀྱི་བྱ་ལས་ཞིབ་འཇུག་ཁང་གི་སློབ་དཔོན་ཨི་ཡན་ཧི་ཀི་ལགས་ལྷན་དུ་བགྲོ་གླེང་ཐོག་དབུ་བཞུགས་མཛད་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་ཞིབ་ཕྲ་གཤམ་ལ་སྙན་སྒྲོན་གནང་གི་རེད། བདེ་ཐང་དང་འབྲེལ་བ་གི་རེ་བ་དང་སོར་ཆུད་ཐབས་ཀྱི་བརྗོད་གཞི་གི་ཐོག་ཨོ་སི་ཁྲི་ལི་ཡ་གི་གྲོང་ཁྱེར་སིད་ནི་གི་སློབ་ཆེན་གྱི་ཀླད་པ་དང་སེམས་ཁམས་ཚན་པ་གི་ཨི་ཝན་ཧི་ཁི་ནི་སོགས་དགེ་རྒན་ཆེན་མོ་ཁག་ཅིག་དང་། དེ་མིན་འཕྲོད་བསྟེན་དང་ཚོང་ལས་སེམས་ཁམས་ཚན་རིག་པ་ཁག་ཅིག་སོགས་ཀྱི་བར། བོད་མིའི་དབུ་ཁྲིད་༸གོང་ས་མཆོག་གིས་སྤྱི་ཚེས་19གི་ཉི་མ་དྲ་ལམ་བརྒྱུད་བཀའ་སློབ་ལམ་སྟོན་ཟིག་གནང་སྐབས། བདེ་སྐྱིད་ངོ་མ་ནི་དངོས་པོའི་ལོངས་སྤྱོད་དང་སྒོར་མོ། དབང་ཆ་བཅས་ལ་བརྟེན་ནས་འབྱུང་གི་མེད་པར། ནང་སེམས་ཀྱི་ཞི་བདེ་ལ་བརྟེན་ནས་ཡོང་གི་ཡོད་ཅེས་བཀའ་གནང་གི་འདུག། Now, time come. We should make clear, real happiness is not material, money, power. Real basis of happiness is inner peace. ཆོས་ལ་དད་པ་ཡོད་མེད་ལ་མ་ལྟོས་པར་ནང་སེམས་ཀྱི་ཞི་བདེ་ཡོད་པ་ཡིན་ན། མི་དེས་བདེ་སྐྱིད་ལྡན་པ་གི་མི་ཚེ་ཟིག་སྐྱེལ་ཐུབ་ཀྱི་ཡོད། བདེ་སྐྱིད་ནི་ནང་སེམས་ཀྱི་ཚོར་བ་དང་འབྲེལ་བ་ཟིག་ཡིན་ཅིང་། འགྲོ་བ་མི་ཐེར་འབུམ་བདུན་པོ་ལུས་སེམས་ཚོར་བ་གང་གི་ཐད་ནས་ཀྱང་གཅིག་གྱུར་དང་། ང་ཚོ་ཚང་མར་ལེགས་པ་དང་ཉེས་པ་གི་ས་བོན་ཡོད་བསྡད་པ་ཟིག་རེད། གནད་འགག་ཐུག་ས་ནི་ཤེས་ཡོན་དེ་ཧ་ཅང་གལ་ཆེན་པོ་ཡིན་པས། ཤེས་ཡོན་གྱི་ནང་ང་ཚོ་འགྲོ་བ་མི་གཅིག་གྱུར་ཡིན་པ་དེ་གཙོ་འདོན་བྱ་རྒྱུ་ཧ་ཅང་གལ་ཆེན་དང་། འགྲོ་བ་མིའི་རྣམ་དཔྱོད་བེད་སྤྱོད་ཀྱིས་ནང་སེམས་ཀྱི་ཞི་བདེ་ནི་ཞི་བདེའི་འབྱུང་ཁུངས་ངོ་མ་ཡིན་པ་ཕྲུ་གུ་ལོ་ཆུང་ཚོར་སློབ་སྦྱོང་སྤྲོད་གལ་ཆེན་པོ་རེད་ཅེས་ལམ་སྟོན་གནང་གི་འདུག། གཞན་ཡང་༸གོང་ས་མཆོག་གིས་འཛམ་གླིང་འདིར་དམག་དཔུང་དང་གོ་མཚོན་བྲལ་བ་དང་། བདེ་སྐྱིད་ལྡན་པ་གི་འཇིག་རྟེན་ཟིག་བཟོ་དགོས་པ་གི་སྐོར་བཀའ་སློབ་གནང་གི་འདུག། For that, we should create this now remaining century should be a demilitarized world. འགོ་རྩོམ་རྒྱུ་ཡོད་པ་གི་དངོས་པོ་གང་ལའང་མཇུག་བསྡུ་རྒྱུ་ཡོད་པར་བརྟེན། གཞི་རྩའི་ང་ཚོ་འགྲོ་བ་མིའི་རིགས་དང་གོ་ལ་འདི་འཇིག་འགྲོ་རྒྱུ་ཡིན་པས། ང་ཚོར་ལོ་བཅུ་ཕྲག་ཁ་ཤས་ལས་ལྷག་མེད་པའི་དབང་དུ་བཏང་ན་ཡང་། ལྷག་འཕྲོ་དེ་བདེ་སྐྱིད་ལྡན་པ་གི་ངང་འཚོ་བ་བསྐྱལ་ན་ཡག་ཤོས་དང་རྒྱུ་མཚན་ལྡན་པ་ཟིག་རེད། དེ་འདྲ་ཟིག་ཡོང་བར་ང་ཚོའི་དུས་རབས་ཁ་ཤས་ཤིག་ལྷག་ཡོད་པ་དེ། དམག་དཔུང་གོ་མཚོན་བྲལ་བ་དང་བདེ་སྐྱིད་ལྡན་པ་གི་འཛམ་གླིང་ཟིག་འཇིགས་སྣང་མེད་པ་ཟིག་བཟོ་དགོས་པ་རེད། འཛམ་གླིང་གི་ས་ཆ་གང་ནས་ཡིན་ན་ཡང་ང་ཚོ་འགྲོ་བ་མི་གཅིག་གྱུར་ཡིན་པ་དང་། ཆོས་ལུགས་སོགས་རྒྱུ་མཚན་སྣ་ཚོགས་ལ་བརྟེན་ནས་དགྲ་གཉེན་བཀར་བཞིན་པ་ནི་སེམས་ཀྱི་རྣམ་རྟོག་རེད། གཞི་རྩའི་ཆ་ནས་ང་ཚོ་མཉམ་དུ་འཚོ་དགོས་ལ། ང་ཚོ་འགྲོ་བ་མི་མིང་སྲིང་སྤུན་མཆེད་ཡིན་པ་གཅིག་པ་དང་། དེར་བརྟེན་ཤེས་ཡོན་དང་འགྲོ་བ་མིའི་རྣམ་དཔྱོད་བཅས་བརྒྱུད། འགྲོ་བ་མི་ནི་སྤྱི་ཚོགས་སེམས་ཅན་ཟིག་ཡིན་པ་གི་ཆ་ནས་བྱམས་བརྩེ་ཅི་བས་ཆེ་བ་དང་རང་བཞིན་བཟང་པོ་ཡོད་པ་གཞིར་བཞག་གིས། ང་ཚོ་མཉམ་དུ་གནས་དགོས་པར་རྣམ་དཔྱོད་ཀྱིས་དཔག་པ་ཡིན་ན། གོ་མཚོན་ལ་བེད་སྤྱོད་ཅི་ཡང་མེད་པར་ང་ཚོའི་དམག་དཔུང་མེད་པ་གི་འཛམ་གླིང་ཟིག་བསྐྲུན་དགོས་ཞེས་ལམ་སྟོན་གནང་གི་འདུག་ཅིང་། ཡང་༸གོང་ས་མཆོག་གིས་ད་ཆ་འཛམ་གླིང་འདི་ཞི་བདེ་ཡོད་པ་ཟིག་ཡོང་རྒྱུར། ང་ཚོས་ནན་ཏན་བསམ་བློ་གཏོང་དགོས་པ་གི་དུས་ལ་བབ་ཡོད་ཅེས་བཀའ་གནང་གི་འདུག། Now, time come, we have to think seriously how to create this planet, this world peaceful, harmony. འདས་པའི་འགྲོ་བ་མིའི་ལོ་རྒྱུས་ལ་ཕྱིར་མིག་བལྟས་ན། དུས་རབས་སྔ་ཕྱི་འདི་གཉིས་ཀ་གི་ནང་འཚེ་བ་ཧ་ཅང་མང་བོ་ཟིག་ནི་ཕན་ཚུན་བསམ་ཤེས་མ་ཐུབ་པར་ང་ཚོ་རང་གིས་བཟོས་པ་རེད། ང་ཚོ་རིམ་པས་འཇིག་རྒྱུ་ཡིན་ན་ཡང་དུས་རབས་གཅིག་གཉིས་ཟིག་ལྷག་པ་གི་རིང་ང་ཚོ་བདེ་སྐྱིད་ལྡན་པ་གི་ཐོག་ནས་གནས་དགོས་པ་དང་། གཞི་རྩའི་ཆ་ནས་སེམས་ཅན་ཐམས་ཅད་དང་ཁྱད་པར་འགྲོ་བ་མི་ཚང་མ་ལ་བདེ་སྐྱིད་ལྡན་པ་གི་མི་ཚེ་ཟིག་སྐྱེལ་འདོད་ཡོད། བདེ་སྐྱིད་ནི་ཞི་བདེ་ལ་བརྟེན་ནས་ཡོང་གི་ཡོད་པས། ད་ཆ་ང་ཚོས་འཛམ་གླིང་འདི་ཞི་བདེ་དང་འཆམ་མཐུན་ཡོད་པ་ཟིག་ཡོང་རྒྱུར། ནན་ཏན་གྱིས་བསམ་བློ་གཏོང་དགོས་པ་གི་དུས་ལ་བབ་ཡོད་ཅིང་། ཚན་རིག་པ་ཁག་ཅིག་གིས་ང་ཚོ་ནི་སྤྱི་ སྤྱི་ཚོགས་སེམས་ཅན་གྱི་རིགས་ཟིག་ཡིན་པ་དང་། སྤྱི་ཚོགས་སེམས་ཅན་སུ་འདྲ་ཟིག་ཡིན་ན་ཡང་དེའི་འཚོ་བ་ནི་སྤྱི་ཚོགས་ལ་བརྟེན་ཡོད་པར་བཤད་པ་ནི་ཧ་ཅང་བདེན་པ་རེད། དེར་བརྟེན་ང་ཚོ་འགྲོ་བ་མི་ནི་སྤྱི་ཚོགས་སེམས་ཅན་ཡིན་པ་དང་། འགྲོ་བ་མི་རེ་རེ་གི་མི་ཚེ་ནི་སོ་སོའི་སྤྱི་ཚོགས་ལ་རྦད་དེ་བརྟེན་ཡོད་པས། ང་ཚོ་སྐྱེས་མ་ཐག་ནས་ཨ་མ་དང་ནང་མིའི་བྱམས་བརྩེ་ལ་བརྟེན་ནས་གསོན་གནས་ཐུབ་ཀྱི་ཡོད་པ་དང་། དེ་ནི་ཆོས་དད་དང་ཤེས་ཡོན་ལས་བྱུང་བ་མིན་པར་རང་བཞིན་ལྷན་སྐྱེས་སུ་ཡོད་པ་ཟིག་རེད་ཅེས་བཀའ་གནང་གི་འདུག་ཅིང་། རིང་མིན་སྤྱི་ཚེས་25་ཉི་མ་ཡོ་རོབ་འཇར་མན་དུ་རྟེན་གཞི་ཆགས་པའི་ཚན་རིག་པ་གྲགས་ཅན་ཨིན་ཤི་ཊན་གྱི་གླེང་སྟེགས་ནས་གོ་སྒྲིག་གནང་ནས། གོང་ས་མཆོག་གིས་ནང་ཆོས་དང་ཚན་རིག་བྱམས་བརྩེ་བཅས་ཀྱི་ཐོག་བཀའ་སློབ་གནང་གཏན་འཁེལ་ཡོད་གི། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་གཞུང་ཚབ་ཆེན་མོ་སྐུ་ཞབས་སེམ་བྷྲའུན་བེག་མཆོག་གིས། རྒྱ་ནག་གཞུང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ངོས་འཛིན་བྱ་རྒྱུའི་ཐོབ་ཐང་མེད་པ་དང་། ཆོས་ལུགས་ཀྱི་རྣམ་གཞག་ཐོག་ནས་གཞི་རྟེན་མེད་པའི་རྒྱ་ནག་གི་བྱེད་ཕྱོགས་དེར་ཨ་མི་རི་ཀའི་གཞུང་གིས་མུ་མཐུད་དགག་པ་རྒྱག་གི་རེད་ཅེས། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་ཕྱི་ཟླ་11་གི་ཚེས་17་ཉིན་ཆོས་དད་རང་དབང་གོང་འཕེལ་ཆེད་བསྡུ་སྐོང་གནང་བའི་ཆེས་མཐོའི་ལྷན་ཚོགས་ཀྱི་ཚོགས་འདུ་ཞིག་གི་ཐོག་ལ་འགྲེལ་བརྗོད་གནང་ཡོད་པ་རེད། དྲ་ཐོག་ཚོགས་འདུ་དེའི་ཐོག་སྐུ་ཞབས་སེམ་བྷྲའུན་བེག་མཆོག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲི་བར་ལན་འདེབས་གནང་བའི་སྐབས། ཁོང་དེ་སྔོན་བཞུགས་སྒར་རྡ་རམ་ས་ལར་ཕེབས་ཏེ། བཙན་བྱོལ་དུ་གནས་སྡོད་བོད་མི་ཚོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ངོས་འཛིན་གྱི་གནད་དོན་སྐོར་གསལ་བཤད་བྱེད་རྒྱུའི་གོ་སྐབས་བྱུང་བ་དང་། འདས་པའི་ལོ་བརྒྱ་ཕྲག་མང་པོའི་རིང་བོད་མི་ཚོས་ཆོས་ཕྱོགས་ཀྱི་དབུ་ཁྲིད་ཡང་སྲིད་ངོས་འཛིན་བྱེད་ཕྱོགས་ཀྱི་ལམ་ལུགས་ཚགས་ཚུད་གནང་ཐུབ་ཡོད་པ་དང་། ཆོས་ལུགས་གང་འདྲ་ཞིག་ཡིན་རུང་ཆོས་ལུགས་དེའི་དབུ་ཁྲིད་འདེམས་སྒྲུག་བྱེད་རྒྱུའི་བདག་དབང་དང་ཐོབ་ཐང་ཡོད་པ་དེར་ཨ་མི་རི་ཀའི་གཞུང་གི་ངོས་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད་གསུངས་ཡོད། ཁོང་གིས་ད་དུང་འཛམ་གླིང་གི་མི་འབོར་བརྒྱ་ཆ་80་ཙམ་ལ་ད་ལྟ་ཡང་ཆོས་དད་རང་དབང་དང་འབྲེལ་བའི་རྒྱལ་ཁབ་ཁག་གི་སྲིད་གཞུང་གིས་སྟངས་འཛིན་དང་དམ་དྲག་བྱེད་ཀྱི་ཡོད་ཅིང་། ལྷག་པར་རྒྱ་ནག་གཞུང་གིས་ཡུ་གུར་ཁ་ཆེ་མི་རིགས་དང་བོད་མི་ནང་པ། ཡེ་ཤུ་མི་རིགས། ཧྥ་ལུན་གུང་ཆོ་ག་སྒོམ་སྒྲུབ་ཉམས་ལེན་བྱེད་མཁན་བཅས་ཀྱི་ཆོས་དད་རང་དབང་རྡོག་རོལ་གཏོང་བཞིན་ཡོད་པ་འགྲེལ་བརྗོད་གནང་བ་དང་། དེང་སྐབས་རྒྱ་ནག་གཞུང་གིས་བོད་དང་ཤིན་ཅང་ནང་གཞི་རྒྱ་ཆེ་བའི་དོགས་ཟོན་མྱུལ་ཞིབ་དང་། འཕྲུལ་ཆས་བརྒྱུད་ཞིབ་བཤེར་གྱི་ཐབས་ལམ་ཤུགས་ཆེ་བེད་སྤྱོད་བྱས་ཏེ། རྒྱལ་ཁབ་དེ་དག་ནང་ཁྲིམས་འགལ་གྱི་ཐོག་ནས་མང་ཚོགས་ཀྱི་ཆོས་དད་རང་དབང་རྡོག་རོལ་གཏོང་བཞིན་ཡོད་པ་དེ་ཚོ་མ་འོངས་པར་རྒྱལ་ཁབ་གཞན་གྱི་ནང་དུ་ཡང་ལག་བསྟར་བྱེད་སྲིད་པའི་ཉེན་ཁ་ཡོད་ལུགས་གསུངས་ཡོད་པ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་ཏེ། ཧིན་བོད་ས་མཚམས་བར་རྒྱ་ནག་གཞུང་གི་བྱ་སྤྱོད་ཐེར་འདོན་བྱ་རྒྱུར་དམིགས་ནས། བོད་དོན་ཆེད་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་ཞིག་ཕྱི་ཟླ་11་གི་ཚེས་18་ཉིན་འགོ་འཛུགས་གནང་སྟེ། བཞུགས་སྒར་རྡ་རམ་ས་ལ་ནས་ཧི་མ་ཅལ་དང་། བོད་ཀྱི་ས་འབྲེལ་ཡོད་པའི་ཁུ་ནུ་རྫོང་བར་འགྲུལ་བཞུད་གནང་གི་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་ཞིབ་ཕྲ་གཤམ་ལ་སྙན་སྒྲོན་གནང་གི་རེད། ཟླ་བ་འདིའི་ཚེས་18་རེས་གཟའ་ལྷག་པའི་ཉིན། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་རྒྱ་གར་བྱང་ཕྱོགས་བཞུགས་སྒར་རྡ་རམ་ས་ལ་ནས་ཧི་མ་ཅལ་མངའ་སྡེ་ཡི་བྱང་ཤར་ཁུལ་དུ་ཆགས་པའི་ཁུ་ནུ་རྫོང་བར་རྒྱ་གཞུང་ཐེར་འདོན་གྱི་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་ཞིག་འགོ་འཛུགས་གནང་སོང་ལ། རྫོང་འདི་ནི་བོད་ཀྱི་ས་མཚམས་དང་བར་ཐག་ཉེ་བའི་ས་ཁུལ་ཞིག་ཡིན་འདུག་ཅིང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས། ཐེངས་འདི་ཡི་བོད་དོན་ལས་འགུལ་ནང་ཁྱོན་སྦག་སྦག་50་ཐམ་པ་གོ་སྒྲིག་ཞུས་ཡོད་པ་དང་། བོད་འབྲི་རུ་རྫོང་དུ་རྒྱ་ནག་གཞུང་གི་དམ་དྲག་དང་གདུག་རྩུབ་ཀྱི་སྲིད་བྱུས་ཐེར་འདོན་བྱ་རྒྱུ། དགོས་འདུན་དོན་ཚན་གསུམ་གྱི་འོག་ལས་འགུལ་འདི་སྤེལ་ཡོད་པ་འགྲེལ་བརྗོད་གནང་སོང་། ད་ལན་དགོས་འདུན་དང་པོ་འདི་ད་ནད་ཡམས་འདིའི་རྐྱེན་པས་ཀྱི་རེད། རྒྱ་ནག་གི་བྱ་སྤྱོད་འདི་ལ་མི་མང་གི་ཐོག་ནས་ཀྱི་ད་གང་ཅི་གདོང་ལེན་བྱས་ཐོག་ནས་ཀྱི་ད་རྒྱ་ནག་གི་ཅ་ལག་ཉོ་ཚོང་དང་བེད་སྤྱོད་བྱེད་ཀྱི་མེད་ཀྱི་ལས་འགུལ་ལ་མཉམ་ཞུགས་བྱེད་རོགས་ཞེས་ཞུས་དེ་རེད། གཉིས་པ་འདི་ད་རྒྱ་དཀར་ནག་གཉིས་ཀྱི་ང་ཚོའི་གི་རྒྱ་དཀར་ནག་གཉིས་ཀྱི་བོད་ཀྱི་ས་མཚམས་ཀྱི་ཐོག་ལ་རྡུང་རྡེག་མང་པོ་ཅིག་ཆགས་བསྡད་ཡོད་རེད། ཡིན་དུས་ཙམ་པ་བོད་པའི་གནད་དོན་མ་སེལ་གྱི་བར་དུ་ལ་རྒྱ་གར་ལ་ཨ་ནི་ཅིག་དངོས་གནས་ཅིག་རྒྱུན་འཁྱོངས་པའི་གི་ཞི་བདེ་ཞིག་ཡོང་གི་མེད་དུས་ཙམ་པ་ལ་ཨ་ནི་བོད་པའི་གི་རང་བཙན་འཐབ་རྩོད་ཐོག་ལ་རྒྱ་གར་གཞུང་མང་གཉིས་ཀྱི་ཐོག་ནས་ཀྱི་རྒྱབ་སྐྱོར་དགོས་ཀྱི་འདུག་ཟེར་དོན་ཚན་གཉིས་པ་བྱས། གསུམ་པ་ཐོག་ནི་ད་ལྟའི་ཆར་འབྲི་རུ་ནང་གི་ཛ་དྲག་གནས་སྟངས་འདི་ཨ་ནི་རྒྱལ་སྤྱིའི་སྡིངས་ཆ་ཁག་ལ་དོ་སྣང་ཡོད། ལྷག་པར་དུ་ཡང་འབྲི་རུ་ནང་གི་ང་རང་ཚོ་ཆབ་སྲིད་བཙོན་པ་རྣམས་ཆ་རྐྱེན་གང་ཡང་མེད་པའི་གློད་གྲོལ་བཏང་དགོས་ཡོད་ཟེར་ཏེ་དོན་ཚན་གསུམ་ཆགས་བསྡད་ཡོད་ཞུ་ཡ་ཡིན། སྐབས་དེར་བོད་དོན་སྦག་སྦག་སྐོར་སྐྱོད་ལས་འགུལ་གྱི་དབུ་འབྱེད་མཛད་སྒོའི་ཐོག་རྒྱ་གར་གྱི་གྲོས་ཚོགས་འོག་མའམ་ལོག་ས་བྷ་ཡི་འཐུས་མི་སྐུ་ཞབས་ཀི་ཤན་ཀ་པུར་ལགས་སྐུ་མགྲོན་གཙོ་བོར་ཕེབས་འདུག་པ་དང་། ཁོང་གིས་གསུང་བཤད་གནང་བའི་ནང་། और मुझे ये पूरा विश्वास है कि इन नौजवानों का जो प्रयास है, ये व्यर्थ नहीं जाएगा। ངོས་ལ་ཡིད་ཆེས་ཆ་ཚང་ཡོད། ད་རེས་གཞོན་ནུ་ཚོའི་ལས་འགུལ་དེ་ཆུད་ཟོས་སུ་འགྲོ་སྲིད་ཀྱི་མ་རེད་ལ། ནམ་ཞིག་རྒྱ་ནག་མ་འདོད་བཞིན་དུ་བོད་དེ་བོད་མི་ཚོར་རྩིས་སྤྲོད་གནང་སྟེ་བོད་ཀྱི་བདག་པོར་སླར་ཡང་བོད་མི་ཚོ་ཆགས་ཀྱི་རེད། དེར་བརྟེན་ད་རེས་ལས་འགུལ་དེ་ལམ་ལྷོང་ཡོང་བ་དང་ངས་ཚང་མར་འཚམས་འདྲི་ཞུ་རྒྱུ་ཡིན་ཞེས་གསུངས་གནང་སོང་། ཡང་ཐེངས་འདི་ཡི་བོད་དོན་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་དེའི་ནང་རོ་ཊང་རའི་ཌར་ཞེས་པའི་ཚོགས་པ་དེ་ཡང་མཉམ་ཞུགས་གནང་འདུག་པ་དང་། ཚོགས་པ་དེའི་ཚོགས་མི། और मैं यहाँ पे आपको 50 साल हो गए यहाँ पे आए हुए, तो इसलिए मैं यहाँ पे पार्टिसिपेट करने आया हुआ हूँ। धन्यवाद। བོད་མི་ཚོ་རྒྱ་གར་ལ་སླེབས་ནས་སེམས་ཤུགས་མ་ཆག་པར་སོ་སོའི་རང་དབང་ཆེད་དུ་ལས་འགུལ་སྤེལ་བར་རྒྱབ་སྐྱོར་མཚོན་སླད་མཉམ་ཞུགས་བྱས་པ་ཡིན་ཞེས་འགྲེལ་བརྗོད་གནང་སོང་། ང་ཚོ་བདེ་སྐྱིད་གླིང་ནང་ལ་ད་ལྟ་སྦག་སྦག་འགྲུལ་སྐྱོད་འདི་ནང་ལ་མཉམ་ཞུགས་བྱེད་མཁན་སྦག་སྦག་འགྲུལ་སྐྱོད་བརྒྱད་ཙམ་ཆགས་བསྡད་ཀྱི་ཡོད། ད་ལྟའི་ང་ཚོའི་གི་ད་བདེ་སྐྱིད་གླིང་ནས་བྱས་ནས་ཀི་ནོར་བར་དུ་ཡ་རྒྱང་ཚད་ད་ང་རང་ཚོའི་ཐོག་ནས་ཀི་ལོ་མི་ཊར་1730་ད་བར་དུ་ཆགས་བསྡད་ཀྱི་ཡོད། གཞན་ཡང་ཐེངས་འདི་ཡི་བོད་དོན་ལས་འགུལ་འདིའི་ནང་རྡ་ས་ས་གནས་གཞོན་ནུ་དང་སྦིར་ས་གནས་གཞོན་ནུ། བདེ་སྐྱིད་གླིང་ས་གནས་གཞོན་ནུ་སོགས་བོད་ཀྱི་གཞོན་ནུ་ལྷན་ཚོགས་ཁྱབ་ཁོངས་ཀྱི་ས་གནས་ཁག་བདུན་ནས་མཉམ་ཞུགས་གནང་འདུག་ཅིང་། སྦག་སྦག་སྐོར་སྐྱོད་ལས་འགུལ་གྱི་འགྲོ་གྲོན་ཆ་ཚང་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་བཏང་གནང་གི་ཡོད་འདུག་པ་དང་། ལྷག་དོན་དུ་ལས་འགུལ་དེ་བཞིན་ཉིན་གསུམ་ནང་མཇུག་སྒྲིལ་གནང་འཆར་ཡོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན། ཕྱི་རྒྱལ་གཞུང་ཚབ་པ་དང་སྐུ་ཚབ་མི་སྣ་བོད་ནང་ཕེབས་སྐབས་རང་དབང་སྒོ་ནས་ཞིབ་འཇུག་དང་གནས་ཚུལ་རྒྱུས་ལོན་བྱེད་རྒྱུར་འགོག་རྐྱེན་འཕྲད་ཀྱི་ཡོད་པ། ཁེ་ན་ཌའི་ཕྱི་སྲིད་ལས་ཁུངས་ཀྱི་རྒྱ་ནག་སྡེ་ཚན་གྱི་འབྲེལ་ཡོད་འགན་འཛིན་གྱིས་གྲོས་ཚོགས་ཀྱི་ཉན་ཞིབ་ཚོགས་འདུ་ཞིག་གི་ཐོག་ལ་སྙན་སེང་ཞུས་ཡོད་པ་རེད། དེ་ཡང་ཁེ་ན་ཌ་ཕྱི་སྲིད་ལས་ཁུངས་ཀྱི་རྒྱ་ནག་གི་སྲིད་བྱུས་ཐོག་འགན་འཁུར་བཞེས་མཁན་རྒྱ་ནག་སྡེ་ཚན་གྱི་འགན་འཛིན་ཤོན་སི་ཊིལ་ལགས་ཀྱིས། ཕྱི་ཟླ་11་གི་ཚེས་17་ཕྱེད་ཡོལ་ཁེ་ན་ཌའི་གྲོས་ཚོགས་ཀྱི་ཁེ་ན་ཌ་དང་རྒྱ་ནག་འབྲེལ་ལམ་ལས་དོན་ཚོགས་ཆུང་གི་བོད་དོན་ཉན་ཞིབ་ཚོགས་འདུའི་ཐོག་ཁེ་ན་ཌ་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ཁག་ཅིག་དང་། ཉེ་ཆར་ཁེ་ན་ཌའི་གཞུང་ཚབ་པ་ཆེན་མོ་ཌོ་མི་ནིག་བྷར་ཊོན་མཆོག་ཕྱི་ཟླ་10་པའི་ཚེས་26་ནས་30་བར་བོད་ཀྱི་རྒྱལ་ས་ལྷ་ས་དང་ལྷོ་ཁ་ཁུལ་བཅས་སུ་འཚམས་གཟིགས་གནང་བ་དང་འབྲེལ་ནས་ལས་དོན་སྙན་སེང་ཞུས་ཤིང་། སྐབས་དེར་ཁོང་གི་ངོས་ནས་ཁེ་ན་ཌའི་གཞུང་གིས་བོད་ནང་དངོས་མཐོང་གི་གནས་ཚུལ་ལྟ་ཞིབ་བྱེད་རྒྱུའི་འདུན་པ་ཡང་ཡང་བསྟུད་མར་འགྲེལ་བརྗོད་བྱས་དང་བྱེད་མུས་ཡིན་ཡང་། ད་བར་བོད་ནང་ཕྱི་སྲིད་མི་སྣ་ཉུང་ཤས་ལས་བསྐྱོད་ཐུབ་ཀྱི་མེད་ཅིང་། ཕྱི་འབྲེལ་མི་སྣ་ཕེབས་པ་རྣམས་ལ་ཡང་རྒྱ་ནག་གཞུང་གིས་སྔོན་ཚུད་ནས་ལས་རིམ་གཏན་འབེབས་གྲ་སྒྲིག་ཟིན་ཏེ། རང་དབང་སྒོ་ནས་ཞིབ་འཇུག་དང་གནས་ཚུལ་རྟོག་ཞིབ་བྱེད་པའི་ཆ་རྐྱེན་ཡག་པོ་ཐོབ་ཀྱི་མེད་པ་མ་ཟད། ཉེ་བའི་ཆར་ལ་བོད་རང་སྐྱོང་ལྗོངས་ཀྱི་ས་གནས་གཞུང་གིས་བོད་ནང་དུ་རྒྱལ་ཁབ་ཀྱི་ཕྱི་སྲིད་མི་སྣ་འགྲོ་སྐྱོད་བྱེད་རྒྱུར་དམ་དྲག་ཆེ་རུ་བཏང་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། The lack of meaningful access to Tibet is one aspect of severe restrictions imposed by Chinese authorities on the Tibetan people. བོད་ནང་དོན་སྙིང་ལྡན་པའི་རྟོག་ཞིབ་སྐོར་སྐྱོད་བྱེད་རྒྱུར་དམ་དྲག་བྱས་པའི་གནས་ཚུལ་འདི་ནི། རྒྱ་ནག་གཞུང་གི་དཔོན་རིགས་ཚོས་བོད་མིའི་ཐོག་དམ་དྲག་ཚབས་ཆེན་བྱེད་བཞིན་པའི་མཐོང་ཚུལ་ཡིན་པ་དང་། ཁེ་ན་ཌའི་གཞུང་གི་ངོས་ནས་བོད་མི་ཚོར་གནོད་གཞི་ཡི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་བའི་གནད་དོན་ཐོག་ལ་ཐུགས་འཚབ་གཏིང་ཟབ་ཡོད་ཅིང་། རྒྱལ་ཚོགས་ཀྱི་ལས་དོན་ཚོགས་ཆུང་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གིས་སྙན་ཐོ་རིམ་པར་བཏོན་པ་བཞིན། མི་རིགས་དབྱེ་འབྱེད་བྱས་ཏེ་སྨྲ་བརྗོད་རང་དབང་དང་ཆོས་དད་རང་དབང་། སྐད་ཡིག་དང་རིག་གཞུང་གི་རང་དབང་མེད་པ་གསལ་སྟོན་བྱས་པ་རྣམས་ལུང་འདྲེན་གནང་ཡོད་པ་རེད། རྒྱ་ནག་གཞུང་དང་བོད་མིའི་སྒྲིག་འཛུགས་སམ་བཙན་བྱོལ་བོད་གཞུང་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་བཅས་ཀྱི་དབར་ཕྱོགས་གཉིས་ཀྱི་དབར་ཡུན་རིང་ནས་སེལ་མ་ཐུབ་པའི་འགལ་ཟླའི་དཀའ་རྙོག་གི་གནད་དོན་སེལ་རྒྱུར་གྲོས་མོལ་ལ་ཞུགས་ནས་ཕྱོགས་ཕན་ཚུན་གཉིས་མོས་ཀྱི་གྲོས་མཐུན་ཐོག་ལ་བབ་ཐུབ་པའི་རེ་འདུན་ཡོད་པ་ཡང་གསུངས་ཡོད་པ་རེད། ཡང་འཇར་མན་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་མདུན་རྒྱ་ནག་དང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་ཉན་ཞིབ་ཀྱི་ཚོགས་འདུ་གནང་ཡོད་ཅིང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འཇར་མན་ཡན་ལག་འགན་འཛིན་ཀའི་མུ་ལར་ལགས་ཀྱིས། བོད་འབྲི་རུ་ཁུལ་དུ་ཕྱི་ཟླ་8་པའི་ནང་རྐྱེན་ལམ་དུ་སོང་བའི་ལྷ་མོ་ལགས་ཀྱི་གནད་དོན་གླེང་སྟེ། འཇར་མན་གཞུང་དང་རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་ཐེ་གཏོགས་བྱས་ཏེ། རྒྱ་ནག་དམར་ཤོག་ཚོགས་པའི་ཐོག་ལ་ཉེས་ཆད་འགེལ་དགོས་པའི་དགོས་འདུན་བཏོན་གནང་ཡོད་པ་རེད། དེ་ཡང་འཇར་མན་གྲོས་ཚོགས་སུ་2020་ཕྱི་ཟླ་11་གི་ཚེས་18་རེས་གཟའ་ལྷག་པའི་ཉིན་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་ཉན་ཞིབ་ཀྱི་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་ཅིང་། སྐབས་དེར་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་སྐུ་ཚབ་དང་། James Foundation ཉམས་ཞིབ་ཁང་གི་ཉམས་ཞིབ་པ་ཨེ་ཌྲེན་ཛེན་ཛི་སོགས་མི་སྣ་ཁག་ཅིག་གདན་ཞུས་ཀྱིས་ཉམས་ཞིབ་གནང་ཡོད་ཅིང་། ཀའི་མུ་ལར་ལགས་ཀྱིས་གྲོས་ཚོགས་འཐུས་མི་རྣམས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་གནད་དོན་དང་། བོད་ཀྱི་ཆོས་རྒྱུན་སོགས་ཁོར་ཡུག་གི་གལ་གནད། བོད་ནང་གི་ཆོས་ལུགས་དང་སྐད་ཡིག་རིག་གཞུང་བཅས་ཀྱི་རང་དབང་མེད་པའི་ཐད་ལ་ཐུགས་སྣང་གནང་གི་ཡོད་པ་ངོ་སྤྲོད་གནང་གི་འདུག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འཇར་མན་ཡན་ལག་འགན་འཛིན་ཀའི་མུ་ལར་ལགས་ཀྱིས་མུ་མཐུད་ནས། ཚོགས་འདུ་འདི་བརྒྱུད་འཇར་མན་གྲོས་ཚོགས་ཀྱིས་ད་རེས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་ལ་ཡང་དམིགས་བསལ་ངོས་འཛིན་གནང་སྟེ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལ་ཞུ་གཏུག་བྱ་རྒྱུའི་གོ་སྐབས་གནང་བ་ནི། ཉེ་བའི་ཆར་བོད་ནང་དུ་བཙན་ཤེད་ཐོག་རྒྱ་ནག་གཞུང་གིས་ངལ་རྩོལ་སྦྱོང་བརྡར་སྤྲོད་པའི་གནས་ཚུལ་བྱུང་བའི་རྗེས། འཇར་མན་གྲོས་ཚོགས་ཀྱིས་དམིགས་བསལ་དོ་སྣང་གནང་བ་ཞིག་ཆགས་པ་དང་། འཇར་མན་གྲོས་ཚོགས་ཀྱི་འཐུས་མི་ཚོར་དམིགས་བཀར་ཐུགས་ཚོར་ཆེན་པོ་བྱུང་བ་ཞིག་ཡིན་པ་མཚོན་གྱི་ཡོད་པ་འགྲེལ་བརྗོད་གནང་གི་འདུག་རྒྱ་ནག་གཞུང་གིས་སི་ཁྲོན་ཞིང་ཆེན་གཡག་རྔ་གྲོང་ཁྱེར་ནས་བོད་ལྷོ་ཁུལ་ནུབ་ཀོང་པོ་ཉིང་ཁྲི་བར་རི་ལིའི་ལྕགས་ལམ་འཛུགས་སྐྲུན་བྱེད་རྒྱུའི་ལས་འཆར་བསྒྲིགས་ཡོད་པའི་གནས་ཚུལ་ཐོན་པ་དང་། འདི་ནི་སི་ཁྲོན་ཞིང་ཆེན་གྱི་རྒྱལ་ས་ཁྲེན་ཏུའུ་དང་བོད་ཀྱི་རྒྱལ་ས་ལྷ་སའི་བར་མཐུད་རྒྱུའི་རི་ལིའི་ལྕགས་ཟམ་གྱི་ལས་འཆར་རིམ་པ་གསུམ་པ་དུ་དབྱེ་བའི་ནང་ནས། ལས་འཆར་བར་མ་དང་ཆེ་ཤོས་དེ་ཡིན་ཞིང་། སི་ཁྲོན་གཡག་རྔ་དང་བོད་ལྗོངས་ཉིང་ཁྲིའི་བར་གྱི་ལྕགས་ཟམ་གྱི་རིང་ཚད་ནི་ཀི་ལོ་མི་ཊར་1811་ཡིན་པ་རེད། ལས་འཆར་རིམ་པ་གཞན་གཉིས། ཁྲེན་ཏུའུ་ནས་གཡག་རྔའི་བར་གྱི་ལྕགས་ལམ་འདི་བཞིན་2018་ཕྱི་ཟླ་12་ནང་རི་ལིའི་འགྲུལ་བཞུད་དངོས་སུ་འགོ་བཙུགས་ཡོད་ཅིང་། ལྷ་ས་དང་ཉིང་ཁྲི་བར་གྱི་རི་ལིའི་ལྕགས་ལམ་འདི་བཞིན་2021་ལོར་འཛུགས་སྐྲུན་ཟིན་རྒྱུ་དང་། གཡག་རྔ་ནས་ཉིང་ཁྲི་བར་གྱི་ལྕགས་ལམ་འདི་བཞིན་2030་ལོའི་བར་མཇུག་སྒྲིལ་བྱེད་རྒྱུའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། བོད་ནང་དུ་རི་ལིའི་ལྕགས་ལམ་འདི་བཞིན་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གི་གལ་གནད་ཆེ་བའི་ལས་འཆར་ཁོངས་སུ་བཞག་པ་དང་། ཞི་ཅིན་ཕིང་གིས་བོད་ཀྱི་བཞུགས་མོལ་ལས་དོན་ཚོགས་འདུ་ཐེངས་བདུན་པའི་ཐོག་བོད་ཀྱི་མཐའ་མཚམས་སྲུང་སྐྱོབ་ནི། རྒྱ་ནག་གཞུང་དང་དམར་ཤོག་ཚོགས་པའི་སྲིད་དབང་སྲ་བརྟན་བཟོ་བ་ནི། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མཐུན་སྒྲིལ་དང་མཐའ་མཚམས་བརྟན་ལྷིང་ལ་ཐད་ཀར་འབྲེལ་བ་ཆེན་པོ་ཡོད་པས། མཐའ་མཚམས་སྲུང་སྐྱོབ་ཀྱི་ལས་དོན་ནི་རྒྱ་ནག་དམར་ཤོག་ཚོགས་པའི་ལས་དོན་གལ་ཆེན་ཨང་ཀི་དང་པོའི་གྲས་སུ་འཇོག་དགོས་པ་གཏམ་བཤད་སྤེལ་ཡོད་པ་རེད། རྒྱལ་སྤྱིའི་ཨོ་ལིམ་པིག་ལྷན་ཚོགས་འདི་བཞིན་འགྲོ་བ་མི་ཡི་ཐོབ་ཐང་དང་ཞི་བདེ། འགྲོ་བ་མི་ཡི་ཆེ་མཐོང་ལ་བརྩི་བཀུར་བྱེད་མཁན་གྱི་ཚོགས་པ་ཞིག་ཏུ་ངོས་འཛིན་ཞུ་དགོས་ཀྱི་ཡོད་པ་ན། རྒྱལ་སྤྱིའི་ཨོ་ལིམ་པིག་ལྷན་ཚོགས་ངོས་ནས་རྒྱ་ནག་གཞུང་ལ་ཤིན་ཅང་ནང་ཡུ་གུར་མི་རིགས་གང་བྱུང་འཛིན་བཟུང་བཀག་ཉར་བྱེད་བཞིན་པ་སོགས་ཀྱི་སྐོར་ཐག་གཅོད་མ་ནོར་བ་བྱ་རྒྱུ་གལ་ཆེན་པོ་ཡིན་པ། འགྲོ་བ་མི་ཡི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་འགན་འཛིན་སོ་ཕི་རི་ཆར་སན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་གསུངས་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་ཞིབ་ཕྲ་གཤམ་ལ་སྙན་སྒྲོན་གནང་གི་རེད། རྒྱ་ནག་གཞུང་གི་མངའ་འོག་ཏུ་ཚུད་པའི་བོད་མི་དང་ཡུ་གུར། དེ་བཞིན་ཧོང་ཀོང་དང་རྒྱ་རིགས་ལས་འགུལ་བ་རྣམས་ཀྱིས། ཉེ་ཆར་The Diplomat་ཞེས་པའི་བརྒྱུད་ལམ་ཐོག་ཐུན་མོང་ཐོག་བསྒྲགས་གཏམ་ཞིག་འདོན་སྤེལ་གནང་བའི་ནང་དུ། བདུན་ཕྲག་ཁ་ཤས་སྔོན་ལ་ལས་འགུལ་བ་དེ་དག་ནས། རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་གི་སྐུ་ཚབ་དང་ལྷན་དུ་མཇལ་འཕྲད་གནང་སྟེ། ཚོགས་ཆུང་གི་ངོས་ནས་དེ་སྔོན་རྒྱ་ནག་ལ་ཕྱི་ལོ་2022་ལོའི་དགུན་དུས་ཨོ་ལིམ་པིག་ལྟ་བུའི་ཆེ་མཐོང་ལྡན་པའི་རྩེད་འགྲན་གོ་སྒྲིག་གནང་རྒྱུའི་གོ་སྐབས་གནང་བའི་ནོར་འཁྲུལ་ཡོ་བསྲང་བྱེད་དགོས་པའི་ཞུ་སྐུལ་གནང་ཡོད་པ་རེད་འདུག་ཁོང་རྣམས་ཀྱིས་གསུངས་པར་གཞིགས་ན། མཇལ་འཕྲད་སྐབས་སུ་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་གི་ཚོགས་མི་རྣམས་ལ་སེམས་འགུལ་ཤུགས་ཆེ་ཐེབས་པར་མངོན་རྒྱུ་ཡོད་ཀྱང་། སྐུ་ཚབ་རྣམས་ཀྱིས་ཨོ་ལིམ་པིག་རྩེད་འགྲན་དེ་རྩེད་མོ་དང་མཐུན་སྒྲིལ་སྐོར་ཡིན་པ་ལས་ཆབ་སྲིད་དང་འབྲེལ་བ་མེད་ལུགས་ཀྱི་བཀའ་མོལ་གསུང་ཕྱོགས་ཤིག་སྟེ། ཚོགས་ཆུང་གི་ངོས་ནས་དེ་གའི་བདམས་པའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་གོ་སྒྲིག་གནང་མཁན་གྱི་རྒྱལ་ཁབ་དེ་ཡིས་འགྲོ་བ་མིའི་རིགས་ལ་གཉའ་གནོན་གྱི་བྱ་སྤྱོད་ཤུགས་ཆེ་སྤེལ་བཞིན་ཡོད་པ་རྣམས་སླར་ཡང་སྣང་མེད་དུ་བཏང་སྲིད་པའི་རྣམ་པ་མངོན་གྱི་ཡོད་པ་གསུངས་འདུག་འདི་ག་ཨ་རིར་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་འགན་འཛིན་སོ་ཕི་རི་ཆར་སན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ། It's almost impossible to separate human rights from politics and from sports. རྒྱལ་སྤྱིའི་ཨོ་ལིམ་པིག་ལྷན་ཚོགས་ཀྱི་ཕྱི་ལོ་2022་ལོའི་རྩེད་འགྲན་མགྲོན་བདག་དེ་རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་ལ་བརྡལ་བཤིག་གཏོང་བཞིན་པར་སྣང་མེད་བཏང་གི་ཡོད་པ་གསུངས་སོང་། ལྷག་པར་དུ་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ལྷན་ཚོགས་ནས་ཕྱི་ལོ་2017་ལོར་སྲིད་ཇུས་ཤིག་གཏན་འབེབས་གནང་བའི་ནང་། ཨོ་ལིམ་པིག་གི་རྩེད་འགྲན་འགོ་ཁྲིད་བྱེད་མཁན་རྒྱལ་ཁབ་སུ་འདྲ་ཞིག་ཡིན་རུང་། རྒྱལ་ཁབ་དེའི་ནང་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་བྱེད་ཕྱོགས་དང་འབྲེལ་བའི་དགོས་འདུན་ཁག་སྒྲུབ་དགོས་ཀྱི་ཡོད་པ་བརྗོད་ཡོད་ན་ཡང་། སྲིད་ཇུས་དེ་པེ་ཅིང་ལ་ལག་བསྟར་བྱེད་རྒྱུ་ཕྱི་དྲགས་ཡོད་པ་བཤད་ཀྱི་ཡོད། དེ་འདྲ་སོང་ཙང་ད་ལྟའི་ཆར་རྒྱལ་སྤྱིའི་ཨོ་ལིམ་པིག་ལྷན་ཚོགས་ངོས་ནས་རྒྱ་ནག་ནང་འཚོགས་རྒྱུའི་དགུན་དུས་ཨོ་ལིམ་པིག་དེ་ཡི་སྐོར་དམིགས་བསལ་གང་ཡང་བརྗོད་མེད་པ་དེ་ང་ཚོས་མངོན་གསལ་མཐོང་ཐུབ་ཡོད། ཡང་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་ལས་བྱེད་མན་ཌི་མེག་ཁིའུན་ལགས་ཀྱིས། རྒྱ་ནག་གི་དྲག་པོའི་སྟོབས་ཤུགས་མིན་པའི་ཤུགས་རྐྱེན་དང་གནོན་ཤུགས། Soft Power་གི་ཐོག་ནས་རྒྱལ་སྤྱིའི་ཁྲོད་རྒྱ་ནག་ལ་ལྟ་སྟངས་ཡག་པོ་བཟོ་ཐབས་བྱེད་ཀྱི་ཡོད་པའི་ཁྲོད། ཨོ་ལིམ་པིག་རྩེད་འགྲན་ནི་ལག་ཆ་མང་པོའི་ནང་ནས་གཅིག་ཡིན་པ་གསུངས་སོང་། China has long tried to mask its atrocious human rights record by bolstering its external image, and the use of sport to do this is. ཕྱི་ལོ་2008་ལོར་བོད་ནང་འགྲོ་བ་མིའི་ཐོབ་ཐང་ཇེ་སྡུག་ཏུ་འགྲོ་བཞིན་པའི་སྐབས། རྒྱ་ནག་གཞུང་གིས་སྐབས་དེར་ཨོ་ལིམ་པིག་འདི་བཞིན་རྒྱལ་སྤྱིའི་ཁྲོད་རྒྱ་ནག་གི་སྟོབས་ཤུགས་ངོམ་སོ་ཆེད་བེད་སྤྱོད་བྱས་ཡོད་པ་དང་། ད་ལྟ་བོད་ནང་གནས་སྟངས་དེ་སྔོན་ལས་སྡུག་ཏུ་ཕྱིན་ཡོད། Sure that Xi Jinping is planning a sophisticated 2022 strategy. དེ་མ་ཟད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཕྱི་ལོ་2022་ལོའི་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་དེ་དང་འབྲེལ་བའི་རྒྱལ་སྤྱིའི་མང་ཚོགས་ཁྲོད་རྒྱ་ནག་ནང་ཁྲིམས་འགལ་གྱི་བཙན་གནོན་དང་གདུག་རྩུབ་ཇེ་སྡུག་ཏུ་འགྲོ་བཞིན་པའི་བྱ་སྤྱོད་རྣམས་སྦས་སྐུང་བྱེད་ཐབས་ཀྱི་ཐབས་ཇུས་ངན་པ་འཆར་གཞི་འདིང་གི་ཡོད་པ་ཐེ་ཚོམ་མེད་ཞེས་གསུངས་སོང་། རྩ་བའི་ད་རེས་ལས་འགུལ་བ་དང་མཇལ་འཕྲད་དེ་ཡི་རྗེས་སུ། ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ཐོ་མཱས་བྷག་ལགས་ཀྱིས། རྩེད་འགྲན་དེ་ནི་ཆབ་སྲིད་དང་ཁེ་ཕན་ཆེད་དུ་མ་ཡིན་པར། གཅིག་སྒྲིལ་དང་ཕན་ཚུན་མཐུན་སྒྲིལ་ལ་དམིགས་ཏེ་འགོ་ཁྲིད་གནང་བཞིན་ཡོད་པ་གསུངས་འདུག་བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཨ་མི་རི་ཀའི་སྲིད་འཛིན་གྱིས་རྒྱ་ནག་ཐོག་མཁྲེགས་འཛིན་གྱི་སྲིད་བྱུས་ཁག་རིམ་པས་མུ་མཐུད་གཏན་འབེབས་གནང་འཆར་ཡོད་པ་གསུངས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་སྲིད་འཛིན་གྱི་ལས་ཡུན་མ་རྫོགས་གོང་། རྒྱ་ནག་གི་ཐོག་མཁྲེགས་འཛིན་གྱི་སྲིད་བྱུས་ཁག་ཅིག་མུ་མཐུད་རིམ་པས་གཏན་འབེབས་གནང་འཆར་ཡོད་པ། གནད་དོན་འདི་དང་ཐད་ཀར་འབྲེལ་བ་ཡོད་པ་དང་རྒྱུས་མངའ་ཡོད་པའི་ཨ་མི་རི་ཀའི་གཞུང་འཛིན་མཐོ་རིམ་མི་སྣ་ཁག་ཅིག་གིས། ཨེ་ཤི་ཡོ་ཟེར་བའི་གསར་ཁང་ལ་འགྲེལ་བརྗོད་གནང་བ་ཞིག་ལུང་འདྲེན་གནང་འདུག་དེ་ཡང་རྒྱ་ནག་ཐོག་མཁྲེགས་འཛིན་གྱི་སྲིད་བྱུས་བཟུང་བའི་ལས་དོན་གྱི་ནུས་པ་ཆུད་ཟོས་སུ་མི་འགྲོ་བའི་སླད། སྲིད་འཛིན་གྱི་ལས་ཡུན་ཚང་ལ་ཉེ་བའི་བདུན་ཕྲག་10་ཡི་ནང་ཚུད། ཚོང་དོན་གཙོ་བོར་གྱུར་བའི་རྒྱ་ནག་ཐོག་སླར་ཡང་དམ་དྲག་གི་སྒྲིག་གཞི་ཁག་རིམ་པས་བཀོད་འདོམས་གནང་འཆར་ཡོད་པ་གནས་ཚུལ་ཐོན་ཡོད་ལ། ཉེ་སྔོན་སྲིད་འཛིན་མཆོག་གིས་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་དང་འབྲེལ་བའི་རྒྱ་ནག་གི་བཟོ་ཚོང་ལས་ཁང་མང་དག་ཞིག་ནང་ཨ་རིའི་ཚོང་དོན་ཁེ་ལས་ཚོས་མ་འཛུགས་བྱེད་མི་ཆོག་པའི་བཀོད་ཁྱབ་བཏང་ཡོད་པའི་ཁར། བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་ཡིག་འབྲུ་དོན་རྒྱ་ནག་དཔོན་རིགས་ལ་ཉེས་ཆད་བཀལ་བ་དང་། ཨ་མི་རི་ཀའི་མེག་ནེ་སི་ཀིའི་ཁྲིམས་ཡིག་འབྲུ་དོན་བཞིན་ཕྱོགས་གཉིས་ཀྱི་དབར་འདྲ་མཉམ་མ་བྱས་པར་གཡོ་བྱུས་བྱས་པར་ཉེས་འཛུགས་བྱས་ཏེ། རྒྱ་ནག་གཞུང་དང་དམར་ཤོག་དཔོན་རིགས་མང་དག་ཅིག་ལ་ཉེས་ཆད་བཀལ་ཡོད་པ་མ་ཟད། ད་དུང་ཤར་ཏུར་ཀི་སི་ཐན་དང་ཧོང་ཀོང་གཉིས་ནང་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་དང་ལག་འབྲེལ་ཡོད་པ་དང་། ཨ་མི་རི་ཀའི་ནང་བདེ་འཇགས་ལ་ཉེན་ཚབས་བཟོ་ཉེན་ཆེ་བའི་རྒྱ་ནག་གི་བཟོ་ཚོང་ཁེ་ལས་ཁག་ནས་ཨ་རིའི་ཚོང་ལས་སྤེལ་མི་ཆོག་པ་བཟོ་རྒྱུའི་འཆར་གཞི་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཀོ་བིད་19་ཏོག་དབྱིབས་ནད་ཡམས་འགོས་པའི་འཛམ་གླིང་ཡོངས་ལ་མི་གྲངས་ས་ཡ་55་དང་ནད་འབུ་འགོས་པའི་མི་གྲངས་ས་ཡ་1་དང་འབུམ་3་ལྷག་རྐྱེན་འདས་སུ་ཕྱིན་ཡོད་པ་རེད། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དུ་ནད་འབུ་འགོས་པ་མི་གྲངས་1200་ཙམ་བྱུང་བ་དང་། འདས་གྲོངས་སུ་གྱུར་པ་29་བྱུང་བའི་ཁྲོད། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་གཉིས་ལ་ཀོ་བིད་19་ཏོག་དབྱིབས་ནད་ཡམས་འགོས་ཏེ། སྒྲིག་འཛུགས་ཀྱི་ལས་བྱེད་ནང་ནད་འབུ་འགོས་པ་ཐོག་མར་ཆགས་ཡོད་པས། གནས་ཚུལ་འདི་ཤེས་རྟོགས་བྱུང་བའི་རྗེས་ལས་ཁུངས་ཁག་སྒོ་བརྒྱབ་སྟེ། ལས་བྱེད་ཚོས་སོ་སོའི་བཞུགས་གནས་ནང་ཁྱིམ་ནས་ཕྱག་ལས་གནང་བཞིན་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་ཞིབ་ཕྲ་གཤམ་ལ་སྙན་སྒྲོན་གནང་གི་རེད། འདི་ཚེས་16་ཉིན་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་གཉིས་ལ་ཀོ་བིད་19་ཏོག་དབྱིབས་ནད་དུག་ཡོད་མིན་བརྟག་དཔྱད་བྱས་པའི་རྗེས་ནད་དུག་འགོས་ཡོད་པ་ཐོན་པར་བརྟེན་ནས། འདི་ཚེས་17་ཉིན་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཡོངས་རྫོགས་སྒོ་བརྒྱབ་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ནང་ནད་དུག་འགོས་པ་ཐོན་པ་ཐེངས་དང་པོ་ཆགས་ཡོད་པ་རེད་འདུག། རླུང་ཁམས་གཙང་མ་མེད་པ་དང་། ལྷག་པར་དུ་གནམ་གཤིས་གྲང་དུ་འགྲོ་བའི་དུས་ཚོད་དེ་ལ་ད་མང་དུ་ཐོན་མཁན་འདྲ་བོ་ཞིག་ཁ་སང་སྔོན་མ་སྤ་རོ་ཅིག་ལ་ང་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་ཐོན། དེ་ནས་མར་ཅིག་ཆག་ད་ད་རིང་སང་ཉིན་ཡང་ཡར་འཕར་ཡོང་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད། ད་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་རང་གི་ནང་ནས་ཐོན་པ་དེ་ད་རིང་དང་པོ་འདྲ་བོ་ཆགས་ཡོད། ད་ལས་བྱེད་གཉིས་ཅིག་འདུག་སེ་ཐོན་པ་རེད། གཅིག་ད་ལྟ་ང་ཚོའི་ཕ་གིའི་སྣེ་ལེན་ཁང་ཀོ་རན་ཊིན་འགོག་དབྱེ་ཟུར་འཇོག་ཁང་གཅིག་ཐོན་པ་རེད། དེ་གཅིག་ཐོན་པ་རེད། ལས་བྱེད་གཉིས་འདུག་སེ་ཐོན་པ་རེད། ལས་བྱེད་གཅིག་བོད་མིའི་སྒྲིག་འཛུགས་ཀྱིས་གོ་སྒྲིག་བྱས་པའི་སྒོ་དབྱེ་ཟུར་བཀག་དབུས་སྣེ་ལེན་ཁང་ནང་ཡོད་པའི་སྐབས་སུ་བརྟག་དཔྱད་བྱས་པའི་བརྒྱུད་ནས་ཐོན་ཡོད་པ་དང་། ལས་བྱེད་གཅིག་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་དུ་ལས་ཁུངས་ཀྱི་ལས་དོན་ཆེད་པར་བརྒྱབ་བཞིན་པའི་སྐབས་བྱུང་ཡོད་པར་སོང་། ལས་བྱེད་ཁོང་དང་འབྲེལ་གཏུག་སུ་དང་སུ་ལ་བྱུང་ཡོད་མེད་རྩད་ཞིབ་བྱས་པའི་སྐབས་ལས་བྱེད་80་བརྒལ་བ་ཙམ་ཞིག་ལ་འབྲེལ་བ་བྱུང་ཡོད་པར་འགྲེལ་བརྗོད་གནང་གི་འདུག། དེ་ང་ཚོ་ངོས་ནས་ཞེ་པོ་ཅིག་གི་ཅིག་དངངས་འཚབ་དང་ཨེ་འདྲ་བྱེད་དགོས་གལ་མི་འདུག། མདང་དགོང་དགོང་དག་ཆུ་ཚོད་4་པ་ལ་ང་ཚོ་འཕྲོད་བསྟེན་ལས་ཁུངས་ལ་ལན་བྱུང་། བྱོན་པ་ནང་བཞིན་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་ Contact Tracing Team ད་ལས་ཁུངས་ཚང་མ་ལ་སྐུ་ཚབ་ཡོད་རེད། ཁོ་རང་ཚང་མ་ལ་ཟབ་སྦྱོང་ཕུལ་ཚར་བ་རེད། ལམ་སང་ཀོན་ཊེག་ཊེ་སིང་ལས་ཁུངས་སོ་སོ་བྱེད་ཡ། ཀོན་ཊེག་ཊེ་སིང་ནང་ལ་ཆུ་ཚོད་གཉིས་གསུམ་ཅིག་ནང་ལ་ཕལ་ཆེར་མི་88་ཅིག་ལ་འབྲེལ་བ་བྱུང་ཤག། འཕྲོད་བསྟེན་ལས་ཁུངས་ནས་དོ་བདག་ཁོང་དང་འབྲེལ་བ་བྱུང་བའི་ལས་བྱེད་80་བརྒལ་བ་ཁག་ཟུར་བཀག་ཏུ་བཞག་ཡོད་པ་དང་། དེ་དག་ཚང་མ་བརྟག་དཔྱད་བྱས་ནས་ནད་ཡམས་འགོས་མེད་པ་མ་ཐོན་བར་ལས་ཁུངས་ཁག་ཚོགས་མ་དགོས་པའི་སྐོར་བཀའ་ཤག་ལ་སྙན་སེང་ཞུས་ཡོད་པ། ད་མི་88་དེ་སང་ཉིན་གནངས་ཉིན་བང་བསྒྲིགས་བྱས་ནས་བརྟག་དཔྱད་བྱས། བརྟག་དཔྱད་བྱས་རྗེས་ད་རིང་ད་ལས་གསེང་བྱས་རྗེས་ནས་ཅིག་དེ་རིང་དང་སང་ཉིན་ལས་གསེང་བྱས། ད་དུང་འཕྲོད་བསྟེན་ལས་ཁུངས་ངོས་ནས་བསམ་བློ་ག་རེ་བཏང་བསྡད་ཀྱི་ཡོད་ཟེར་ན། ད་ལྟའི་ང་ཚོ་གི་ལས་རོགས་བརྒྱད་ཅུ་གྱ་གྲངས་ཤིག་ད་ཅིག་གི་འབྲེལ་བ་བྱུང་བ་འདི་གས་འདི་ཆ་ཚང་བརྟག་དཔྱད་བྱས། བརྟག་དཔྱད་བྱས་པའི་རྗེས་ལ་ཡ་ཁོ་རང་ཚང་མ་ནེ་གེ་ཊིབ་རི་ཛལ་ཐོན་ན་ང་ཚོ་ལས་ཁུངས་ཀྱི་ཡང་བསྐྱར་དུ་ཡ་ཚོགས་ཡ་བསམ་བློ་འདི་བཏང་གི་ཡོད། ཡ་སྙན་སེང་ཡང་དེ་ཞུས་ཡོད། རྒྱ་གར་དབུས་གཞུང་གིས་ཁྱིམ་སྡོད་བཀའ་རྒྱ་རིམ་པས་གུ་ཡངས་དུ་བཏང་བའི་ངེས་ལེན་ལ་བརྟེན་ནས་ནད་ཡམས་འགོས་ཁྱབ་ཀྱི་ཉེན་ཁ་ཆེ་རུ་ཕྱིན་ཡོད་པར་སོང་། ཚང་མས་སྔོན་འགོག་གི་ཐོག་གཟབ་ནན་གནང་དགོས་པའི་འབོད་སྐུལ་འདི་ལྟར་གནང་གི་འདུག། ད་ད་ལྟའི་ཆ་ལ་རྒྱ་གར་གཞུང་གིས་ Unlock 4, Unlock 5་བྱས་ལ་ད་རྡ་རམ་ས་ལ་མེག་ལོར་ནང་ལོགས་ལ་ཡ་ཅིག་ཕྱི་ལོགས་ནས་རྒྱ་གར་ནང་ཁུལ་ནས་སྤྲོ་འཆམ་པ་འཚང་ཁ་ཤིག་ཤིག་ཅན་ཆིབས་བསྒྱུར་གནང་ཡོད་དུས། ཨ་ནི་ང་ཚོའི་ན་ཚ་འགོས་ཡག་གི་ད་སྔོན་མ་ལས་ཞེ་པོ་ཅིག་གི་ཉེན་ཁ་ཆེ་རུ་ཕྱིན་པ་སོང་ཙང་ཚང་མ་ལ་ཡ་ད་ལྟ་དཔེར་ང་ཚོའི་སློབ་ཕྲུག་ཅིག་ལ་ནི་མེག་ལོར་གྷན་ཇི་རང་ནས་ཐོན་གྱི་ཡོད་ན། རྐྱེན་རྩ་བྱུང་ས་དེ་ཕྱི་ལོགས་ནས་མི་མང་པོ་ཞེ་པོ་ཅིག་དེ་འདིར་ཊུ་རི་སི་ཕེབས་མཁན་ཚོ་ཅིག་ཁ་རས་མཆོད་ཀྱི་མེད་པ་དང་སྣང་མེད་ཞེ་པོ་ཅིག་རྒྱུན་ལྡན་ནང་བཞིན་ཅིག་བྱས་ནས་ཕེབས་ཀྱི་ཡོད་པ་སོང་ཙང་མི་མང་ཚོ་ལ་ཡ་ཅིག་གི་འགོས་ཡག་གི་ཉེན་ཁ་དེ་སྔར་བས་ཆེ་ཡོད་པ་དེ་ཆོས་ཉིད་རེད། དེ་དང་འབྲེལ་བའི་ད་ང་ཚོ་ཁ་སང་ཐོག་མར་སྤྱི་ཟླ་དང་པོའི་ཏ་རིག་24་ནས་ཞུས་པ་ནང་བཞིན་ཁ་རས་མཆོད་ཡག་དང་ལག་པ་ཡང་སེ་འཁྲུ་ཡག་དེ་དེ་ལས་སྤྲོས་པའི་ད་ལྟའི་ཆ་ལ་སྔོན་འགོག་དེ་ལས་ལྷག་ག་ཅིག་ཕལ་ཆེར་མེད་བསྡད་པ་ཅིག་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་གཞིར་བཟུང་བྱས་པ་ཡིན་ན། 2020་ཟླ་བ་11་གི་ཚེས་12་བར་བཙན་བྱོལ་བོད་མི་གནས་སྡོད་རྒྱ་བལ་འབྲུག་གསུམ་ནང་ད་བར་ཀོ་བིད་19་ཏོག་དབྱིབས་ནད་དུག་འགོས་པའི་ནད་པ་གྲངས་1165་དང་། དྲག་སྐྱེད་བྱུང་བ་772། ད་ལྟ་ནད་ཀྱིས་མནར་བཞིན་པ་367། འདས་གྲོངས་སུ་ཕྱིན་པ་26་བཅས་བྱུང་ཡོད་པ་རེད་འདུག། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། འདི་ག་རླུང་འཕྲིན་ཁང་ནས་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་གཉིས་ལ་ཏོག་དབྱིབས་ནད་ཡམས་ཀྱི་ནད་འབུ་འགོས་པས། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་གཉིས་དང་འབྲེལ་བ་བྱུང་བ་ལས་བྱེད་80་ལ་བརྟག་དཔྱད་གནང་ཡོད་པ་དང་། རེས་གཟའ་ལྷག་པའི་དགོང་དྲོའི་བར་ལས་བྱེད་50་ཡི་བརྟག་དཔྱད་གྲུབ་དོན་འབྱོར་ཡོད་པའི་ནང་ནད་འབུ་འགོས་པ་གཅིག་ཀྱང་ཐོན་མེད་ཅིང་། ལས་བྱེད་30་ཡི་བརྟག་དཔྱད་གྲུབ་དོན་ལ་ངང་སྒུག་གནང་བཞིན་ཡོད་པ་རེད། རྒྱུན་རིང་ནས་འཛམ་གླིང་ཡོངས་ལ་ངང་སྒུག་བྱེད་བཞིན་པའི་ཀོ་བིད་19་ཏོག་དབྱིབས་རིམས་ནད་ཀྱི་སྔོན་འགོག་སྨན་ཁབ་འདི་བཞིན་མགྱོགས་མྱུར་མང་ཚོགས་ཁྲོད་དངོས་སུ་བེད་སྤྱོད་བྱེད་རྒྱུ་ཡོང་བའི་རེ་བ་བྱེད་བཞིན་ཡོད་ཅིང་། ཨ་མི་རི་ཀའི་སྨན་སྦྱོར་བཟོ་ཚོང་ཆེ་གྲས་ཕའི་ཛར་བཟོ་གྲྭ་དང་། འཇར་མ་ནིའི་བྷ་ཡོ་ཨེན་ཊེག་བཟོ་གྲྭ་གཉིས་མཉམ་ལས་ཐོག་བཟོ་སྐྲུན་བྱས་པའི་ཀོ་བིད་19་ཏོག་དབྱིབས་ནད་ཡམས་ཀྱི་སྔོན་འགོག་སྨན་ཁབ་འདི་བཞིན་ ཚོད་ལྟ་རིམ་པ་གཉིས་པ་ལག་བསྟར་བྱེད་པའི་སྐབས། ནད་པ་90%བརྒལ་བར་ཕན་སྐྱེད་ཡོད་པ་ཕྱི་ཟླ་11གི་ཚེས་9ཉིན་ཕྱིར་བསྒྲགས་བྱུང་ཡོད་ལ། དེ་བཞིན་ཨ་མི་རི་ཀའི་མེ་ས་ཆུ་སེ་སི་ནང་རྟེན་གཞི་བྱས་པའི་མོ་ཌར་ན་སྨན་རྫས་བཟོ་གྲྭས། ཏོག་དབྱིབས་ནད་ཡམས་ཀྱི་སྔོན་འགོག་སྨན་ཁབ་འདི་བཞིན་95%ལ་ཕན་སྐྱེད་ཡོད་པ་ཤེས་རྟོགས་བྱུང་བའི་སྐོར་ཕྱི་ཟླ་11གི་ཚེས་16ཉིན་གསལ་བསྒྲགས་གནང་ཡོད་ཅིང་། སྨན་རྫས་དང་སྨན་ཁབ་གསར་བཟོའི་སྐབས་སུ་སྨན་ལས་ཀྱི་དུས་དེབ་ནང་ཕན་སྐྱེད་ར་སྤྲོད་བྱུང་བའི་གནས་ཚུལ་ཞིག་འདོན་སྤེལ་གནང་ལམ་ཡོད་པས། གསར་འགྱུར་ནང་ཕྱིར་བསྒྲགས་གནང་སྟངས་དེར་གཞིགས་ན། ཨ་མི་རི་ཀའི་གཞུང་གི་ཕྱོགས་ནས་སྨན་ཁབ་འདིའི་གནས་སྟངས་དང་། ཚོད་ལྟའི་གནས་སྟངས་ལེགས་གྲུབ་བྱུང་སྟེ། ཕྱི་ཟླ་དང་པོའི་ཡས་མས་སུ་རྒྱལ་ཁབ་ཁག་ནང་འགྲེམས་སྤེལ་དང་། བེད་སྤྱོད་བྱེད་ཆོག་པའི་ཆོག་མཆན་ཐོན་རྒྱུའི་རེ་བ་ཡོད་པ། ཇོན་ཧོབ་ཀིན་སི་སློབ་གྲྭ་ཆེན་མོའི་ཉམས་ཞིབ་གནང་བཞིན་པ། སྨན་པ་དཀོན་མཆོག་རྡོ་རྗེ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། འཕྲོད་བསྟེན་སྨན་པ་དང་ནད་ཡམས་དཔྱད་རིག་པ་ཚོས་སྨན་ཁབ་འདི་ཐོན་པའི་རྗེས་སུ་སྔོན་འགོག་གི་སྨན་ཁབ་འདི་བཞིན། འཕྲོད་བསྟེན་སྨན་ཁང་ནང་གི་སྨན་པ་དང་སྨན་ཞབས་པ་སོགས་ལ་མཁོ་སྤྲོད་དང་པོ་གནང་རྒྱུ་དང་། དེ་ནས་རིམ་བཞིན་མང་ཚོགས་ཁྲོད་དུ་འགྲེམས་སྤེལ་གནང་རྒྱུ་ཡིན་པ་འགྲེལ་བརྗོད་གནང་གི་ཡོད་པ་རེད། འཛོམས་དཔལ་ཁྱིམ་ཚང་ནས་བོད་ཀྱི་ཚོང་པ་རྣམས་ལ་དྲ་རྒྱའི་བརྒྱུད་ཚོང་དོན་གཉེར་རྒྱུའི་སྡིངས་ཆ་བསྐྲུན་བཞིན་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་ཡང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་གཞིས་ཁོངས་ཀྱི་གྲོང་སྡེ་ལྔ་པའི་ནང་བཞུགས་བསྟན་འཛིན་པ་སངས་ལགས་དང་། ཆུང་བ་ཉི་མ་གྲགས་པ་ལགས་རྣམ་གཉིས་ཀྱིས་དེང་དུས་དྲ་རྒྱ་དར་སོ་ཆེ་ཞིང་། འཛམ་གླིང་ནང་དྲ་རྒྱའི་བརྒྱུད་ལམ་ནས་ཚོང་དོན་རྒྱ་སྐྱེད་གནང་བཞིན་པ་ལྟར། བོད་མིའི་སྤྱི་ཚོགས་ཀྱི་ནང་དུའང་འཛམ་གླིང་སྤྱིའི་འཕོ་འགྱུར་དང་བསྟུན་ནས་དྲ་རྒྱའི་ཐོག་ཚོང་དོན་གཉེར་རྒྱུའི་སྡིངས་ཆ་ཞིག་དགོས་གལ་ཆེན་པོ་གཟིགས་ཏེ། ཁོང་རྣམ་པས་རང་གི་ཁྱིམ་ཚང་གི་མིང་འཛོམས་དཔལ་ཨི་ཤོབ་ཞེས་པ་ཞིག་གསར་འཛུགས་གནང་འདུག། ང་ཚོ་བོད་པའི་སྤྱི་ཚོགས་ཡིན་ནི་རེད། ག་འདྲའི་འདྲ་བོ་ཞིག་ནས། ད་སྐབས་དང་དུས་ལ་དཔག་པའི་མ་འགྲོ་ན་ང་ཚོ་མར་ལྷག་ཡ་ཉེན་ཁ་ཡོད་ར། དེ་བྱས་ནས་ང་ཚོ་གི་ཨོན་ལན་འདི་འགྲོ་ས་དུས་དེང་སང་ཚོང་པ་ཨོན་ལན་སྒང་ལ་འགྲོ་གི་ར། དེ་དུས་ང་ཚོ་སྡིངས་ཆ་འདི་ཨོན་ལན་འདི་བཟོས་རེད། ད་དྲ་རྒྱ་བརྒྱུད་ནས་ང་ཚོ་ཚོང་རྒྱག་རྒྱུ། ལས་གཞི་དེ་ནི་ཐོག་མར་ཁོང་རྣམ་པས་ཤེལ་གྱི་ལྡུམ་ར་བཙུགས་རྒྱུའི་དངོས་ཆས་འདྲ་མིན་རྒྱ་གར་རྒྱལ་ཡོངས་ཀྱི་ནང་ཚོང་འགྲེམས་གནང་རྒྱུའི་འཆར་གཞི་གནང་པ་དང་། ཁོང་རྣམ་པའི་ཚོང་དེ་གང་འཚམ་འགྲོ་བཞིན་པའི་ཐོག་འདས་པའི་ཟླ་བ་གསུམ་ཙམ་གོང་ནས་ད་བར་བོད་མི་ཚོང་པ་རྣམས་ལ་དྲ་རྒྱའི་བརྒྱུད་ལམ་ནས་ཚོང་དོན་གཉེར་རྒྱུའི་གོ་སྐབས་དང་སྡིངས་ཆ་བསྐྲུན་པའི་སྐབས། ད་ལྟའི་ཆར་བོད་མི་ཁག་ཅིག་གིས་མཛེས་བཟོའི་དངོས་ཆས་དང་རི་མོ་ལ་སོགས་པ་ཚོང་སྒྱུར་གྱི་འཛུལ་ཞུགས་བྱེད་མཁན་བྱུང་བ་མ་ཟད། ད་དུང་བོད་རིགས་ཚོང་པ་གཞན་མི་ཉུང་བ་ཞིག་གིས་དེའི་ནང་འཛུལ་ཞུགས་བྱེད་རྒྱུའི་དོ་སྣང་འདུན་པ་སྟོན་མཁན་བྱུང་ཡོད་པ་རེད་འདུག། ནི་ཁ་ཤས་ཀྱིས་མེག་ཨབ་དེ་འདྲ་བཟོས་བཙོང་བྱེད་པ་རེད། ཁ་ཤས་ཀྱིས་ནི་པེན་བྱེད། ནི་སོ་སོ་པེན་བྱེད་རྒྱུ་དེ་ཚོ་ད་བོད་པ་གཅིག་པོ་མེད་པ། རྒྱ་གར་ནང་ལ་ལས་མེག་ཨབ་བྱེད་མཁན་དང་པེན་བྱེད་མཁན་དང་སྣ་ཁ་འགྲོ་མཁན་མང་པོ་རག་གི་ལ། ཚང་མ་གིས་ཚོང་རྒྱག་པ་རེད། ཉེ་ཆར་ཡིན་ད་ང་ཚོ་གི་བེ་ལ་ཀུ་པི་ཚོང་པ་ཡིན་ད་མང་པོ་ཅིག་གིས་ད་དེ་ཨོན་ལན་ལ་བླུག་རོགས་བྱེད་ལབ་ནས་དེ་རེ་བ་འདི་བྱེད་པ་རེད། ཚོང་དོན་གྱི་སྡིངས་ཆ་བསྐྲུན་པ་དེའི་ནང་འཛུལ་ཞུགས་བྱེད་འདོད་ཡོད་པ་རྣམས་ཀྱིས་ཚོང་སྒྱུར་བྱེད་རྒྱུའི་དངོས་ཆས་གང་ཡིན་ཀྱང་འཇོག་ཆོག་པ་དང་། ཚོང་པ་ཚོ་ལ་ཐོག་མར་ཟླ་བ་གཅིག་གི་རིང་ཚོད་ལྟའི་ཚུལ་དུ་རིན་མེད་གནང་གི་ཡོད་པ་དང་། རྗེས་སུ་ཚོང་ཤག་པས་དྲ་རྒྱའི་བརྒྱུད་ལམ་ནས་དངོས་ཆས་མང་ཉུང་ལ་མ་ལྟོས་པར་ཐེངས་རེ་མངགས་ཉོ་བྱེད་པ་ལ། དྲ་རྒྱ་བེད་སྤྱོད་བཏང་བའི་གླ་ཆའི་ཚུལ་དུ་3སྤྲོད་དགོས་པ་ལས། དེ་མིན་དྲ་ཐོག་ལ་དངོས་ཆས་བཞག་པ་ཙམ་གྱིས་གླ་ཆ་དམིགས་བསལ་སྤྲོད་མི་དགོས་པ་སོགས་ཀྱི་ཕན་ཐོགས་ཡོད་པ་རེད་འདུག། ཟླ་བ་གཅིག་ནང་ལོགས་ལ་ཚོང་པ་ཚོ་གིས་ཚོད་ལྟ་བྱེད་ཆོག་རེད། འཛོམས་དཔལ་ཨི་ཤོབ་ག་འདྲ་ཡོད་མེད། ཅ་ལག་ཨིན་ཊར་ནེཊ་ནང་བླུག་ཡས་དེ་ང་ཚོ་གིས་པེ་ཤག་དང་གང་ཅི་ལེན་དགོས་མ་རེད་རོ། དྲ་རྒྱའི་བརྒྱུད་ལམ་ནས་ཚོང་དོན་གཉེར་བའི་ལས་གཞི་དེའི་ནང་འཛུལ་ཞུགས་བྱེད་འདོད་ཡོད་པ་རྣམས། རྒྱ་གར་ཙམ་མ་ཡིན་པར་འཛམ་གླིང་ས་ཕྱོགས་གང་ས་ནས་ཉོ་ཚོང་གི་ལས་དོན་གཉེར་ཆོག་གི་ཡོད་པ་མ་ཟད། དངོས་ཆས་ཉོ་ཚོང་དང་འབྲེལ་བའི་རྒྱལ་སྤྱིའི་ནང་དྲ་རྒྱའི་བརྒྱུད་ལམ་ནས་དངུལ་སྤྲོད་ལེན་ཆོག་པ་ལྟར། ཁོང་རྣམ་པས་ཀྱང་དེ་ལྟར་མཐུན་རྐྱེན་བསྐྲུན་གནང་ཡོད་པ་རེད་འདུག། བོད་རིགས་ན་གཞོན་གློག་ཀླད་ཐོག་སློབ་ཐོན་བྱུང་བ་བསྟན་འཛིན་པ་སངས་ལགས་དང་ཁོང་གི་གཅུང་པོ། གློག་ཀླད་འཕྲུལ་རིག་ཐོག་སློབ་ཐོན་བྱུང་བ་ཉི་མ་གྲགས་པ་ལགས་རྣམ་གཉིས་ནས། རང་འགུལ་འཕྲུལ་འཁོར་བཀོལ་སྤྱོད་ཀྱི་ལས་གཞི་དང་ཤེལ་གྱི་ལྡུམ་རའི་ལས་གཞི་དང་། འཛོམས་དཔལ་བོད་མིའི་དྲ་རྒྱའི་བརྒྱུད་ལམ་ནས་ཚོང་ལས་ཀྱི་ལས་གཞི་བཅས། ལས་གཞི་ཁག་མི་འདྲ་བ་གསུམ་སྤེལ་ཞུས་པ་ལས། ཁོང་རྣམ་པས་བོད་མིའི་གཞིས་ཆགས་ཀྱི་ནང་ཤེལ་གྱི་ལྡུམ་ར་བཙུགས་རྒྱུའི་ལས་གཞི་རྒྱ་ཆེ་སྤེལ་རྒྱུའི་ཆེད། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ལ་མ་དངུལ་རོགས་སྐྱོར་ཞུས་གནང་བ་དེར། གཞུང་ནས་དགོངས་བཞེས་གནང་རྒྱུའི་རེ་བ་གནང་བཞིན་པ་རེད་འདུག། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པར་གསན་གཟིགས་གནང་རོགས་གནང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་གོང་ས་མཆོག་གིས་2019ལོ་གི་ཟླ་བ་12པ་གི་ཚེས་པ་16གི་ཉི་མ་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་བློ་གསར་གླིང་གི་གྲྭ་ཚང་དུ་ཚེ་དབང་གནང་སྐབས། ཚེ་སྒྲུབ་ངོ་མ་ནི་སེམས་ཀྱི་ཞི་བདེ་དང་གཞན་ཕན་གྱི་བསམ་བློ་ཡིན་པ་གི་ཐོག་བཀའ་སློབ་འདི་འདྲ་ཟིག་ཕེབས་ཡོད་གི། ཚེ་སྒྲུབ་ངོ་མ་དེ་སེམས་ལ་ཞི་བདེ་དགོས་རེད། སེམས་ལྷོད་ལྷོད་བྱུང་ན་ཨེ་ནི་ལུས་ཀྱི་འབྱུང་བ་དེ་ཆ་སྙོམས། ལུས་ཀྱི་འབྱུང་བ་དེ་དེ་ཆ་སྙོམས་ཡོང་དུས་ཙ་ནས་ཨེ་ནི་ཁོ་གང་ལྟར་ལུས་ཀྱི་ཟུངས་དེ་དེ་ཡར་གསོས་བྱས་ཚེ་རིང་པོ་སྡོད་ཡག་ཡོང་གི་རེད། སེམས་ལ་པའི་ཆགས་སྡང་སྐྱེས་བྱས་བསྡད་ནས་ཨེ་ནི་ཚེ་སྒྲུབ་དང་ཚེ་གཟུངས་པའི་དུང་ཕྱུར་མང་པོ་བསགས་པ་ཡིན་ནའི་ཞེ་དྲག་ཕན་ཐོགས་ཡོད་མ་རེད། ཤེས་སོང་ང་། ཆོས་ཀྱི་སྙིང་པོ་བྱང་ཆུབ་ཀྱི་སེམས་རེད། ཨེ་ནི་བྱང་ཆུབ་ཀྱི་སེམས། རྒྱུ་མཚན་ལྡན་པའི་ཐོག་ནས་བྱང་ཆུབ་ཀྱི་སེམས་བསམ་བློ་འཁོར་ལ་ཡ་སྟོང་ཉིད་ལྟ་བ་དགོས་རེད། འོ་ད་དེ་གཉིས་པོ་དེ། ང་རའི་ཉམས་མྱོང་བརྩིས་པ་ཡིན་ནའི། ཉམས་མྱོང་ཞེ་པོ་ད་ཡོད་མ་རེད། དེ་ཡིན་ནའི་ག་ལ་གང་འཚམ་གྱི་ད་ཉམས་མྱོང་ཐོག་ནས་བཤད་པ་ཡིན་ན་ཚེ་སྒྲུབ་ངོ་མ་དེ་བྱང་ཆུབ་སེམས་སྒོམ། སྟོང་ཉིད་ལྟ་བ་སྒོམ་ད། འོ་ད་ཚེ་སྒྲུབ་ངོ་མ་རེད། བྱས་ཙང་ཀ་ཁྱེད་རང་ཚོ་ད་ག་ཁྱེད་རང་ཚོ་མང་ཚོགས་ཚོ་ཡིན་ནའི་དང་སྐྱབས་སུ་མཆི་ཟེར་ཡ་གཅིག་པོ་ལ་མ་བཞག་པ་བྱས། སྐྱབས་སུ་མཆི་སའི་ཡུལ་དེ་ག་འདྲ་ཞིག་རེད། ཨོ། ད་དེ། སངས་རྒྱས་བཅོམ་ལྡན་འདས། ད་གཙོ་བོར་འདི་མགོན་པོ་ཀླུ་སྒྲུབ་ཀྱིས་གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། ཨ་ནི་ལྟ་བ་ཐམས་ཅད་སྤང་ཡག་གི་དོན་དག་ལ་ག་རེ་གསུངས་ཡོད་རེད་ལབ་པ་ཡིན་ན། ཡི་གེ་མཆོད་བརྗོད་ཀྱི་གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་བྱེད་པའི། སྤྲོས་པ་ཉེར་ཞིའི་གཞི་བསྟན་པ་ཟེར་བ་ད་འདི་གི་ད་ལྟ་བ་ཅིག་ང་རང་ཚོ་བོད་ཀྱི་རང་གཞན་ཕུང་བར་བྱེད་ཡག་གི་ཕྱིན་ཅི་ལོག་གི་ལྟ་བ་དེ་སེལ་ཡག་དེ་ཨ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་ཤེས་དགོས་ཀྱི་རེད་ཟེར་ད་དེ་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ད་གང་ལྟར་ཁྱེད་རང་ཚོ་དེར་བསྡད་ཡོད་བསྡད་པའི་དགེ་འདུན་པ་ཚོ་ད་ལྟ་ཅི་སྨོས། ཨ་ནི་ཞེས་སྐྱ་བོ་མི་མང་སྤྱི་བྱིངས་སུ་ཡིན་ནའི་ཨ་ནི་གཞན་ཕན་གྱི་བློ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཨ་ནི་ད་ག་ནང་བཞིན་དེ་སྐུ་མགྲོན་ཡིན་ནའི་འདྲ་ག་ད་དེ་འདྲ་ཁྱེད་རང་ཚོ་མང་པོ་ཞིག་འདུག་འོ་ད་ཁྱེད་རང་ཚང་མ་ལོག་ག་ད་ཨ་ནི་ཚེ་སྒྲུབ་ཚེ་སྒྲུབ་ཟེར་ཡག་ངོ་མ་དེ་ཨ་ནི་སེམས་ཁམས་རིག་པ་དང་འབྲེལ་ནས་ཨ་ནི་བློ་ལྷོད་ལྷོད་བྱུང་ཡག་ཅིག་དེ་ལ་ཡང་ང་ཚོ་སྐྱེས་པའི་ཁ་ཐུག་ནས་ཁོང་ཁྲོ་ཟེར་ནས་སྐྱེ་གི་མི་འདུག་ག་སྐྱེས་པའི་ཁ་ཐུག་ལ་ཨ་མས་བྱམས་པོ་ཞེ་པོ་བྱས། ཨ་ནི་སྤུ་གུ་དེ་པའི་ལུས་ངག་ཡིད་གསུམ་པའི་གློ་སྙིང་ཨ་མ་ལ་གཏད་བྱས། གློ་སྙིང་བྲང་གསུམ་ཨ་མ་ལ་གཏད་བྱས། འདུག་སེ་བྱས་ནས་ཕན་ཚུན་བརྩེ་བའི་འབྲེལ་བ་འདིའི་འོག་ནས་ཨ་ནི་སྤུ་གུ་ཨ་ནི་ཡར་ལུས་འཚར་ལོངས་བྱེད་ཡག་དེ་མཉམ་དུ་ལ་ག་ལེ་ག་ལེ་ཨ་ནི་དེ་ཀླད་པ་ཡར་ཡར་རྒྱས་འགྲོ་ཡག་དེ་འགྲོ་གི་ཡོད་རེད་པ། བྱས་ཙང་དེ་འདྲ་ཡིན་དུས་གང་ལྟར་བརྩེ་བ་ཟེར་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། ནད་ཡམས་ཁྱབ་གདལ་གྱི་ཛ་དྲག་གི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ཐུགས་ཅག་གནང་རོགས། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།